This visit was deliberately carrying some foreign policy messaging. That's why Wang Yi was chosen to go there. བོད་ཀྱི་ནང་སྲིད་དང་འབྲེལ་བའི་མི་སྣའམ་ཞིང་ཆེན་དང་འབྲེལ་བའི་རྒྱ་ནག་དཔོན་རིགས་བོད་ནང་དུ་མ་བསྐྱོད་པར། ཕྱི་སྲིད་བློན་ཆེན་ཝང་ཡི་ཆེད་མངགས་བོད་ནང་དུ་དམིགས་བཀར་གྱིས་བདམས་ཐོན་བྱས་ཏེ་བཏང་བ་ནི། ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་བརྡ་ལན་ཞིག་འཁྱོལ་ཐབས་བྱས་པ་རེད་ཅེས་རེན་ཀོར་པོ་རེ་ཤན་བསྟི་གནས་ཁང་གི་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་ཊི་མོ་ཐི་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་རེས་གཟའ་པ་སངས་ཕྱི་ཟླ་8་པའི་ཚེས་14་ཉིན་བོད་ནང་དངོས་སུ་བསྐྱོད་པ་ནི། ད་བར་འདི་ལྟར་བསྐྱོད་མྱོང་མེད་པའི་རྒྱ་ནག་དཔོན་རིགས་རིམ་པའི་ཆ་ནས་དམིགས་བསལ་མི་འདྲ་བ་ཞིག་ཏུ་གྱུར་ཞིང་། སྐབས་དེར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་དང་ས་གནས་གཞུང་གི་གཙོ་འཛིན་བཅས་པ་མཇལ་མོལ་གྱིས་བོད་ཀྱི་བརྟན་ལྷིང་དང་བདེ་འཇགས་སྲུང་སྐྱོབ་བཅས་པ་རྒྱ་ནག་སྤྱི་ཡོངས་ཀྱི་སྲ་བརྟན་ལ་འབྲེལ་བ་ཆེན་པོ་ཡོད་པ་ནན་བརྗོད་བྱས་ཡོད་པ་རེད། Message is that China noticed Prime Minister Modi's trip to the border. རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་བོད་ནང་དུ་འབྱོར་བ་ནི། ཉེ་ལམ་རྒྱ་གར་སྲིད་བློན་ས་མཚམས་ཁུལ་དུ་ཕེབས་པ་དང་། རྒྱ་གར་ཕྱོགས་ནས་རྒྱ་ནག་ལ་རྒོལ་ལན་ཤུགས་དྲག་སློག་དགོས་པའི་རྣམ་འགྱུར་བསྟན་པ་རྣམས་གསལ་པོ་ཤེས་རྟོགས་ཡོད་པ་སྟོན་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པས་གསུང་གི་ཡོད་པ་མ་ཟད། ཝང་ཡི་བོད་ནང་བསྐྱོད་ནས་ཉིན་གཅིག་གི་རྗེས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་རང་བཙན་དུས་ཆེན་ཉིན་གསུང་བཤད་གནང་བའི་སྐབས། ལ་དྭགས་ཁུལ་ནས་བཙན་འཛུལ་རིགས་ལ་ནམ་ཡང་མགོ་སྒུར་རྒྱུ་མིན་པར། རྒྱ་གར་ངོས་ནས་གྲ་སྒྲིག་ཨང་གསར་ཡོད་པ་བསྒྲགས་ཡོད་པ་རེད། हमारे वीर जवानों ने उसका उसी की भाषा में जवाब दिया है। ཉེ་ལམ་རྒྱ་གར་དང་བོད་ཀྱི་ས་མཚམས་འཁེལ་སའི་ལ་དྭགས་ས་ཁུལ་གལ་ཝན་ཡུལ་གཤོངས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་ལ་འཁྲུག་འཛིང་བྱུང་ནས། རྒྱ་གར་གྱི་དམག་མི་20་ཙམ་འཆི་སྐྱོན་བྱུང་བའི་རྗེས། སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དྭགས་ཀྱི་ས་མཚམས་ཁུལ་དུ་དངོས་སུ་ཕེབས་ནས་དམག་དཔུང་གི་བློ་སྤོབས་བསྐྲུན་པ་དང་། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་ཁུལ་དེར་ཕེབས་ནས། ས་མཚམས་ཀྱི་གནས་བབ་ལ་བསྐྱར་ཞིབ་བྱས་པ་བཅས་ཀྱི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གི་དཔུང་ཤུགས་ངོམ་པའི་ས་མཚམས་ཀྱི་རྙོག་འཛིང་ལ་མི་འདོད་པའི་ཚུལ་གྱིས། རྒྱ་གར་ནང་དུ་རྒྱ་མིའི་ཅ་དངོས་དང་ཁ་པར་མཉེན་ཆས་སོགས་ལ་ངོ་རྒོལ་ཤུགས་དྲག་བྱས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་ཀྱི་དེ་ནས་གནད་དོན་གྱི་སྒང་ནས་ཀྱི་དམག་འཁྲུག་ཕལ་ཆེར་བྱུང་མདོག་ཁ་པོ་མ་རེད་བསམ་གྱི་འདུག་གལ་སྲིད་བྱུང་བ་ཡིན་ན་ཆེ་ཆུང་ལ་མ་ལྟོས་པའི་བོད་ཁུལ་ལ་ཤུགས་རྐྱེན་ཏན་ཏན་ཡོང་གི་རེད། ལྷག་པར་དུ་རྒྱ་དཀར་ནག་གི་ས་མཚམས་དང་ས་མཚམས་ལ་འཁེལ་བའི་བོད་ཁུལ་ལ་ཏན་ཏན་ད་ཆེ་ཆུང་ལ་མ་ལྟོས་པའི་ཤུགས་རྐྱེན་རབ་དང་རིམ་པ་ཅིག་ཡོང་ཡ་ཡིན་པ་རེད་བ། རྒྱ་ནག་ཕྱི་སྲིད་བློན་ཆེན་བོད་ནང་དང་ས་མཚམས་ཉེ་ཁུལ་དུ་བསྐྱོད་པ་ནི་དེ་སྔ་འདི་ལྟར་ཧ་ལམ་བྱུང་མེད་པ་ལྟ་བུ་ཞིག་ཡིན་ཡང་། རྒྱ་གར་དང་རྒྱ་ནག་དབར་ལ་བོད་ཀྱི་ས་མཚམས་དང་འབྲེལ་བའི་ད་བར་གྲོས་མོལ་ཐེངས་20་ལྷག་བྱས་པའི་མཐའ་མར་གྲུབ་འབྲས་འདི་ཡིན་ཞེས་སྟོན་རྒྱུ་མེད་པར་ལྷག་ཡོད་པ་རེད་ལ། འདིའི་ཐད་ལམ་འབྲས་ཐག་ཆོད་པའི་གཉིས་ཕན་ཡོང་རྒྱུ་ཁག་པོ་ཞིག་ཏུ་བརྩི་གི་ཡོད་ཀྱང་། རྒྱ་གར་དང་བོད་ཀྱི་ས་མཚམས་རྩོད་རྙོག་ཐོག་ལ་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་གར་དང་རྒྱ་ནག་དབར་ལ་ས་མཚམས་ཀྱི་དཀའ་ངལ་འདི་འདོར་དགོས་ན། 1900་འགོ་སྟོད་དུ་དབྱིན་ཇི་དང་ཨུ་རུ་སུའི་དབར་ལ་བོད་འདི་བར་གནས་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ལྟར། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ལ་བོད་འདི་ཞི་བའི་བསྟི་གནས་ཀྱི་ངོ་བོའི་ཐོག་ནས་བར་གནས་ཡུལ་ལུང་དུ་འཛུགས་སྐྲུན་བྱེད་དགོས་པའི་དགོངས་ཚུལ་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆ་ལ་ཡ་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡ་ད་ལྟ་རྒྱ་གར་དང་རྒྱ་མི་དེ་ད་སྟོབས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ། ད་ཁོ་རང་གཉིས་ཞི་བདེ་བག་ཕེབས་གནས་ལ་སྔོན་མ་ཨུ་རུ་སུ་དང་ད་ལྟ་དེ་དབྱིན་ཇིའི་སྲིད་གཞུང་བར་ལ་ཡ་བཞག་པའི་ཆིངས་ཡིག་དེ་ནང་བཞིན་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་ཡང་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་འདུག་ཨ་ལ། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུས་པ་ཡིན།